འཛིན་གྲྭ་ལ་ཕེབས་པའི་ཚོགས་གཙོ་ཏཱ་རེ་བླ་མ་མཆོག་དང་། དྲ་གྲོགས་ཡོངས་ལ་རང་རང་གི་བཞུགས་ཡུལ་དུ་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་2019ཕྱི་ཟླ་3པའི་ཚེས་14། དབྱངས་གསལ་གླིང་གི་རྟགས་འཇུག་གི་སློབ་ཁྲིད་དེ་འགོ་འཛུགས་ཞུ་ཡ་ཡིན། སློབ་ཚན་70ཐམ་པ་ཡིན། ཤོག་བུ་འདི་སྔོན་མ་ནས་བཏང་ཟིན་པ་རེད། ད་ཡིན་ནའི། དེ་རིང་ང་ཚོ་སྦྱང་ཡ་འདི། སྔོན་མ་སུམ་ཅུ་པའི་སྐབས་སུ། ཨ་ནི་ཡིན་ཅག་ཅག་ཡི་གེའི་སྐབས་སུ་རོབ་ཙམ་བཤད་ཚར་བ་རེད། དེ་རིང་རྟགས་འཇུག་འགོ་ཚུགས་པའི་སྐབས་སུ་ཡང་། བརྗོད་བྱ་ད་ག་རང་གི་སྟེང་ལ་འགྲེལ་བཤད་ཞུ་དགོས་ཀྱི་ཡོད་པ་རེད། སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གཉིས་མར་འདུག་སེ་བྱས་བལྟས་པ་ཡིན་ན། ཨ་ནི་སྔ་མ་དེ་རྩ་བ་དང་ཕྱི་མ་དེ་འགྲེལ་པ་འདྲ་པོ་ཆགས་འགྲོ་གི་འདུག་བ། དཔེར་ན་ཆ་བཞག་ན་སུམ་ཅུ་པའི་ནང་ལ་ཅག་ཅག་ཡི་གེའི་རྣམ་གཞག་སྐད་ཆ་བཤད་ཀྱི་རེད། དེ་དུས་སྔོན་རྗེས་མིང་གསུམ། མགོ་ཅན་འདོགས་ཅན་ལ་སོགས་པ་རྒྱས་བཤད་གསུང་གི་ཡོད་རེད། ཡིན་ན་ཡང་དེ་དག་གི་ཕོ་མོ་མ་ནིང་དང་། ཨ་ནི་བྱེད་རྩོལ་དང་། དེ་གི་དེ་གསུང་གི་ཡོད་མ་རེད། བྱས་ཙང་སུམ་ཅུ་པའི་ནང་ལ་ཨ་ནི་དབྱངས་གསལ་བཤད་པ་དེ་གི་དེ། དེ་དང་འབྲེལ་བའི་སྐྱེ་གནས་ཀྱི་སྐོར་དེ་གི་ཚང་མ་ལོ། རྟགས་འཇུག་ནས་བཤད་ཀྱི་ཡོད་པ་སོང་ཙང་གཞུང་སྔ་ཕྱི་གཉིས་གཅིག་གི་རྒྱབ་རྟེན་དུ་གཅིག་འགྲོ་གི་ཡོད་རེད་ཞུ་ཡིན། ད་ག་ནང་བཞིན་རྟགས་འཇུག་ནང་ལ་ཤུགས་ཆེན་པོ་བཤད་ཅིག་བྱ་ཚིག་གི་སྐོར་རེད་བསྡད་ཡོད་རེད། དེ་ཚོ་ཡིན་ན་ཡང་སུམ་ཅུ་པའི་སྐབས་ལ་མ་བྱེད་ཀ་མེད་འདྲ་པོ་ཆགས་འགྲོ་གི་ཡོད་རེད། ཡིན་ནའི་མདོར་བསྟན་རྒྱས་བཤད་འདྲ་པོ་ཕལ་ཆེར་ཆགས་ཀྱི་ཡོད་ས་རེད། དཔེར་ན་རྣམ་དབྱེ་གཉིས་པ་རེད། བཞི་པ་རེད། གསུམ་པ་རེད། དེ་གི་དེ་ཨ་ནི་སློབ་སྦྱོང་གནང་བའི་སྐབས་སུ་བྱ་ཚིག་སྔོན་དུ་བཤད་པའི་ཐོག་ནས་དཔེར་བརྗོད་རྒྱབ་དགོས་རེད་མ་གཏོགས་བྱ་ཚིག་མ་བཤད་པ་ལ་དཔེར་བརྗོད་རྒྱག་ཡ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་བྱ་ཚིག་དེ་དག་གི་དུས་གསུམ་སྐབས་དེ་དུས་བཤད་དགོས་ཀྱི་ཡོད་རེད་དེ། ཡིན་ནའི་རྒྱས་བཤད་དུ་གསུངས་ཡོད་མ་རེད། རྒྱས་བཤད་དུ་གསུངས་མེད་པ་སོང་ཙང་རྟགས་འཇུག་ནང་ལ་དེ་རྒྱས་བཤད་དུ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་སུམ་ཅུ་པའི་ནང་ལ་གཙོ་བོ་འདྲ་པོ་དེ་ཕྲད་ཀྱི་སྐོར་བཤད་ཀྱི་རེད། ཡིན་ནའི་ཕྲད་དེ་གི་དེའི་འཇུག་ཚུལ་གསུང་གི་རེད་མ་གཏོགས་ཅིག་འཇུག་དགོས་པའི་རྒྱུ་མཚན་དེ་གསུང་གི་ཡོད་མ་རེད། གང་ཡིན་ཟེར་ན་འཇུག་དགོས་པའི་རྒྱུ་མཚན་དེ་ཨ་ནི་ཕོ་མོ་མ་ནིང་དང་འབྲེལ་བ་ཡོད་པ་སོང་ཙང་དེ་དག་རྟགས་འཇུག་ནས་ཁ་བསྐང་བྱས་ཨ་ནི་རྟགས་མཚུངས་དང་བརྗོད་བདེ་གསུང་དགོས་ཡོད་རེད་བ། དེ་ཡིན་པ་སོང་ཙང་རྒྱ་ཆེན་པོ་བྱས་ནས་ང་ཚོ་ལྟ་ཡ་ཐབས་ཤེས་བྱས་པ་ཡིན་ན་སུམ་རྟགས་གཉིས་གཞུང་ལོགས་ཀ་མ་ཡིན་པ་དང་སུམ་རྟགས་གཉིས་གཅིག་གིས་གཅིག་ལ་རྒྱབ་རྟེན་འགྲོ་གི་ཡོད་པ་དང་སུམ་ཅུ་པ་ནས་བཤད་པ་དེ་ཚང་མ་ལོ་རྒྱབ་རྟེན་གྱི་ཚུལ་དུ་རྟགས་འཇུག་ནང་ལ་རྒྱས་ཤིང་རྒྱས་པ་ཞིག་ད་དེ་འདྲ་ཞིག་ཕལ་ཆེར་ཡིན་ས་རེད། དེ་འདྲ་ཡིན་པ་སོང་ཙང་དེ་རིང་ང་ཚོ་སྔ་མོ་ཞུས་ཚར་བའི་སྐྱེ་གནས་ཀྱི་སྐོར་དེ་ཡང་བསྐྱར་ཞུས་པ་ཡིན་ན། ད་ང་ཚོས་ཨ་ནི་བཀྲམ་པའི་ཤོག་བུ་ནང་ལ་ག་རེ་བྲིས་ཡོད་རེད་ལབ་པ་ཡིན་ན། ཡི་གེ་འབྱིན་པའི་གནས་རང་མཚན་པ་ལྔ་དང་འདྲེས་མ་བཞི་ཡོད་པ་ལས་རང་མཚན་པ་ལྔ་ནི། ཨ་ནི་སྐྱེ་གནས་རང་མཚན་པ་ལྔ་ནི་མགྲིན་པ་དང་རྐན་དང་སྤྱི་བོ་དང་སོ་དང་མཆུ་རེད་ཅེས་བྲིས་འདུག་བ། ད་དེ་གི་དེ་ཨ་ནི་སྐྱེ་གནས་ལྔ་རེད་ཅེས་བྱས། ཨ་ནི་ཕལ་ཆེར་ཨ་ནི་འཛམ་བུ་གླིང་སྤྱིའི་གི་སྐད་ཡིག་དབང་དུ་བྱས་ནས་བཤད་པ་རེད་ལབ་པ་ཡིན་ན་འགྲིག་གི་རེད། འདི་ལ་མི་འདྲ་བ་དེ་འདྲ་ཡོད་རྒྱུ་མ་རེད། བོད་སྐད་ཡིན་ནའི་རེད། ལེགས་སྦྱར་ཡིན་ནའི་རེད། དེ་ནང་བཞིན་སྐད་ཡིག་གཞན་དང་གཞན་ཡང་གལ་ཏེ་སྐྱེ་གནས་ཀྱི་ཐོག་ནས་ངོས་འཛིན་གནང་དགོས་ཀྱི་ཡོད་ན། འདི་དག་ནང་འདི་དག་གི་ཐོག་ནས་ཏན་ཏན་ངོས་འཛིན་བྱེད་ཐུབ་ཀྱི་རེད་དྲན་གྱི་འདུག་ད་ཡིན་ན་ངས་ཚིག་གཅིག་བེད་སྤྱོད་བཏང་ཡོད་རེད། འདི་གཅིག་བྱས་ན་ཏག་ཏག་མ་བདེ་བ་ཡང་སྲིད་པ་རེད། རང་མཚན་པ་ཟེར་ཅིག་ད་རང་མཚན་པ་ཟེར་དེ་ཨ་ནི་ཕལ་ཆེར་ཡག་པོ་མི་འདུག་དྲན་གྱི་འདུག་རང་མཚན་པ་ལབ་པ་ཡིན་ན་ཨ་ནི་མགྲིན་པ་ལས་བྱུང་བའི་ཡི་གེ་འདི་ཚང་མ་ལོ་མགྲིན་པ་རྐྱང་པ་ལས་བྱུང་བ་ཅིག་དང་། དེ་བཞིན་རྐན་དང་སྤྱི་བོ་དང་སོ་དང་མཆུ་ལས་བྱུང་བའི་ཡི་གེ་དེ་ཚོ་ཡང་རང་རང་གི་སྐྱེ་གནས་ཁོ་ན་ལས་བྱུང་བ་ལྟ་བུ་ཅིག་ཕལ་ཆེར་མཚོན་གྱི་ཡོད་པ་འདྲ་བོ་ཞིག་མཐོང་གི་འདུག་བ། ཡིན་ནའི་འདི་དངོས་ཡོད་གནས་ཚུལ་འདི་འདྲ་མ་རེད་ཞུ་ཡིན། དངོས་ཡོད་གནས་ཚུལ་ག་རེ་ཟེར་ན། ཨ་ནི་མགྲིན་པ་ནས་བྱུང་བའི་ཡི་གེ་དེ་གི་དེ། མགྲིན་པ་གཅིག་པུ་ནས་བྱུང་བ་རྩ་བ་ཉིད་ནས་མ་རེད། མགྲིན་པ་ལ་སོགས་པའི་སྐྱེ་གནས་མཐའ་དག་གིས་འདི་ལ་ཞལ་འདེབས་ཡོད་རེད་ཞུ་ཡིན། ཡིན་ནའི་དེ་དག་གི་དཀྱིལ་ནས་སྐྱེ་གནས་གཙོ་བོ་དེ་མགྲིན་པ་ཡིན་པའི་ཆ་ནས་ཨ་ནི་མགྲིན་པ་ལས་བྱུང་བའི་སྐྱེ་གནས་ལབ་རེད། དེ་རིགས་པ་འདི་གཞན་ཞིག་ལ་ཡང་སྦྱར་དགོས་རེད། དཔེར་ན་རྐན་ལས་བྱུང་བའི་ཅ་ཆ་ལ་སོགས་པ་དེ་གི་ཚང་མ་ལོ་རྐན་ཁོ་ན་ལས་བྱུང་བ་དེ་འདྲ་གང་མ་རེད། ཨ་ནི་རྣམ་རྟོག་རེད། རྩོལ་བ་རེད། ད་ག་ནང་བཞིན་ འཕྲད་པ་རེད། མང་པོ་ཅིག་དེ་ནས་བྱུང་གི་ཡོད་རེད། ཡིན་ནའི་དེ་དག་གི་ནང་ནས་གཙོ་བོ་སྔོན་ཐོན་གྱི་སྐྱེ་གནས་དེ་ག་རེ་ཟེར་ལབ་པ་ཡིན་ན་རྐན་ཡིན་པ་སོང་ཙང་རྐན་ལས་བྱུང་བ། ད་ནང་བཞིན་སྤྱི་བོ་དང་སོ་དང་མཆུ་དེ་ཚང་མ་ལ་དེ་འདྲ་རེད། དེ་ལས་མ་གཏོགས་གཅིག་གི་སྐྱེ་གནས་བྱེ་བྲག་པ་ཁོ་ནས་ཨ་ནི་ཡི་གེ་ཐོན་པ་དེ་ཕལ་ཆེར་མི་སྲིད་པ་ཡིན་ས་རེད། བྱས་ཙང་གཙོ་བོའི་ཆ་ནས་རང་མཚན་པ་གོ་བ་ཡིན་ན་གོ་ཆོག་གི་རེད་དེ། ཚིག་དེ་འདྲ་ཡག་པོ་རང་མི་འདུག་ཨ། དེ་ཡིན་པ་སོང་ཙང་ཡི་གེ་འབྱིན་པར་བྱེད་པའི་གནས་གཙོ་བོ་ལྔ་དང་འདྲེས་མ་བཞི་ལབ་ཡིན་ན་ཡག་པོ་འདུག་དྲན་གྱི་འདུག་བྱས་ཙང་ཨ་ནི་གཙོ་བོ་མགྲིན་པ་ཡིན་པ་སོང་ཙང་གཞན་དག་ཡོད་པ་ཡིན་ན་ཡང་འདྲེས་མའི་ཐ་སྙད་མ་བྱས་པའི་རྒྱུ་མཚན་ག་རེ་ཟེར་ན་གཙོ་བོ་གཅིག་ཡིན་པ་རེད། ཡིན་ན་ཡང་འདྲེས་མ་ལབ་པའི་སྐབས་སུ་ལ་ཕལ་ཆེར་ཨ་ནི་གཙོ་བོ་གཉིས་ཡོད་པའི་ཆ་ནས་གཞན་དག་གི་སྐྱེ་གནས་དེ་ཚོ་འདི་ལ་ཏན་ཏན་ཞལ་འདེབས་ཡོད་རེད་ཞུ་ཡ་ཡིན། དེ་འདྲ་ཡིན་པ་སོང་ཙང་སྐབས་འདིར་རང་མཚན་པ་ཟེར་ཡ་དེ་གཅིག་པུ་ལ་མ་གོ་བ་བྱས་གཙོ་བོ་ལ་གོ་རོགས་གྱིས་ཞུ་ཡ། ད་ག་ནང་བཞིན་གནས་འདྲེས་མ་བཞི་བཤད་པའི་སྐབས་སུ་མགྲིན་པ་དང་རྐན། ཨ་ནི་མགྲིན་པ་དང་མཆུ། སོ་དང་མཆུ། མགྲིན་པ་དང་རྐན་དང་སོ་དང་མཆུ་གང་རུང་དང་སྣ་ལྡན་བཅས་བྱས་བྱས་གཞུང་ནང་བཀོད་འདུག་བ། དེ་དག་གི་སྐབས་སུ་ཡང་མགྲིན་པ་དང་རྐན་ཁོ་ན་ལ་མ་གོ་རོགས་གྱིས། ད་ག་ནང་བཞིན་མགྲིན་པ་དང་མཆུ། སོ་དང་མཆུ། མགྲིན་རྐན་སྤྱི་བོ་སོ་མཆུ་ཁོ་ན་ལ་མ་གོ་བ་བྱས། གཞན་དང་གཞན་གྱི་ཨ་ནི་ཞལ་འདེབས་དེ་ཡོད་ཡོད་པ་བྱས། གཙོ་བོ་འདྲ་བོ་དེ་ཨ་ནི་མངོན་གསལ་ཐུབ་ཡས་ཨ་ནི་མགྲིན་པ་དང་རྐན་ལས་བྱུང་བ་ཡི་གེ་འདི་རེད་ཞེས་བྱས། དེ་འདྲ་ཅིག་དགོངས་པ་བཞེས་པ་ཡིན་ན་ཨ་ནི་ཚིག་སྐྱོན་མེད་པ་བྱས་དོན་སྐྱོན་མེད་པ་དེ་འདྲ་ཆགས་ཀྱི་འདུག་ཞུ་ཡ་ཡིན། འོ་འདུག་སེ། ད་དེ་ནས་སྐྱེ་གནས་དེ་ཚོའི་ཨ་ནི་ཡི་གེ་ག་རེ་ག་རེ་བྱུང་གི་ཡོད་ལབ་པ་ཡིན་ན་ཨ་ནི་གྲངས་ཐོ་ནས་ཚུར་ཐད་ཀར་བསྒྱུར་བཞག་པ་རེད་དེ་ཡོད་རེད། དཔེར་ན་ཆ་བཞག་ན་དང་པོ་དེ། མགྲིན་པ་ལས་བྱུང་བའི་ཡི་གེ་རྣམས་ནི་དབྱངས་ཡིག་ཨ་དང་གསལ་བྱེད་ཀ་ཁ་ག་གྷ་ང་ཧ་རྣམ་བཅད་བཅས་སོ་ཟེར། ད་དེ་ཐད་སྒྱུར་བྱས་བཞག་པ་རེད། ཐད་སྒྱུར་བྱེད་པའི་རྒྱུ་མཚན་ག་རེ་ཟེར་ན། སྔོན་འཇུག་དང་རྗེས་འཇུག་དང་མགོ་ཅན་དང་འདོགས་ཅན་ལས་གྲུབ་པའི་གི་ཚེག་བར་ཅིག་ཡིན་ན། ཨ་ནི་ཡུལ་སོ་སོའི་སྐད་ཀྱི་དབང་གིས་སྐྱེ་གནས་འགྲེལ་བཤད་མི་འདྲ་རྒྱབ་དགོས་ཀྱི་རེད། ཡིན་ནའི་གསལ་བྱེད་རྐྱང་པ་དང་དབྱངས་རྐྱང་པ་འགྲེལ་བཤད་རྒྱབ་པའི་སྐབས་སུ་ཨ་ནི་ད་ཡུ་ནི་ཝར་སལ་ཨ་ནི་གྷ་ར་མར་འདྲ་བོ་ཆགས་འགྲོ་གི་རེད། སུས་ལབ་པ་ཡིན་ནའི་དེ་ཙམ་ཁྱད་པར་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ལེགས་སྦྱར་གྱི་དབྱངས་ཡིན་ནའི་འདྲ། བོད་ཀྱི་དབྱངས་ཡིན་ནའི་འདྲ་ཨ་དེ། ད་ནང་བཞིན་ལེགས་སྦྱར་གྱི་ཀ་དེ་ཡིན་ནའི་འདྲ། བོད་ཀྱི་ཀ་དེ་ཡིན་ནའི་འདྲ། ཧ་དང་རྣམ་བཅད་དང་བཅས་པ་མགྲིན་པ་ལས་བྱུང་བའི་གི་ཡི་གེ་རེད་ཅེས་བྱས་དྲང་དོན་ནས་གསུངས་བཞག་ཡོད་རེད། ང་ཚོས་ད་ག་རང་ཁས་ལེན་བྱས་ན་འགྲིག་གི་རེད། ཡིན་ན་ཡང་ང་རང་ཚོ་བོད་ཀྱི་དབྱངས་གསལ་སྦྱངས་པའི་སྐབས་སུ་རྣམ་བཅད་སྐོར་དེ་ཞུ་དགོས་མ་རེད། གང་ཡིན་ཟེར་ན་བོད་ཀྱི་ཡི་གེ་ལ་རྣམ་བཅད་མེད་པ་སོང་ཙང་དེ་ཕར་བཏོན་བཞག་ཡ་རེད། དེའི་སྒང་ལ་བོད་ཀྱི་གསལ་བྱེད་ཡིན་པ་གང་ཞིག་ལེགས་སྦྱར་གྱི་གསལ་བྱེད་ནང་མེད་པ་དེ་གི་བསམ་བློ་སྣོན་པ་རྒྱག་དགོས་རེད་མ་གཏོགས་ཅིག་གང་ཡོད་པ་དེ་གི་དེ་རང་ཅག་ངོས་འཛིན་བྱས་པ་ཡིན་ན་ཨ་ནི་སྐྱེ་གནས་མ་འགྲུབ་པ་ཏག་ཏག་ཆགས་ཀྱི་རེད་ཞུ། སྐྱེ་གནས་མ་འགྲུབ་ན་ཁྱད་པར་ག་རེ་ལབ་པ་ཡིན་ན་སྒྲ་ག་འདྲ་ཞིག་བཏོན་པ་ཡིན་ནའི་སྒྲ་ད་ཉེ་ཤོས། ཨ་ནི་གསལ་ཤོས། གོ་ནོར་མེད་པ་ཐོན་ཐུབ་པའི་གི་ཏན་ཏན་རེ་བ་ཡོད་རེད་ཞུ། ད་གཅིག་པ་གཅིག་རྐྱང་རེད། རྐན་ལས་བྱུང་བའི་ཡི་གེ་ཡིན་ན་ཨ་ནི་དབྱངས་ཨི་དང་གསལ་བྱེད་ཅ་ཆ་ཇ། ཇ་ཧ་ཉ་ཡ་ཤ། ད་འདི་ཚང་མ་ལ་གཅིག་པ་རེད། ཐོས་པ་ག་རེ་ཡོད་ལབ་པ་ཡིན་ན་ཨ་ནི་ཇ་ཧ་ཟེར་མཁན་འདི་ཨ་ནི་ལེགས་སྦྱར་ལ་ཡོད་རེད། བོད་སྐད་ནང་ཡོད་མ་རེད། ཁོ་འཕར་མ་ཆགས་བསྡད་ཀྱི་རེད་བ། ཡིན་ན་ཡང་ལེགས་སྦྱར་ནང་ལ་མེད་པ་བོད་སྐད་ནང་ཡོད་པའི་གི་ཨ་ནི་ཞ་འདྲ་པོ་འདི་འདྲ་ཡིན་ན་ཡང་སྐྱེ་གནས་རྐན་ལས་བྱུང་བ་རེད། སྣོན་པ་རྒྱབ་ཆོག་གི་རེད། ཨོ་འདི་འདྲ་བྱས་རེད་མ་གཏོགས་ཅིག་གི་གསལ་བྱེད་རྐྱང་པ་ངོས་འཛིན་བྱེད་པའི་སྐབས་སུ་ཁྱད་པར་ཡོད་མ་རེད། ད་ནང་བཞིན་གསུམ་པ། སྐྱེ་གནས་སྤྱི་བོ་སྟེ་ལྕེ་རྩེའི་སྟེང་ཕྱོགས་ནས་བྱུང་བའི་ཡི་གེ་རྣམས་ནི་ཟེར། སྤྱི་བོ་ལབ་པ་ཡིན་ན་ཨ་ནི་སྤྱི་གཙུག་ལ་གོ་དགོས་ཀྱི་ས་མ་རེད། ལྕེ་གི་རྩེ་མོ་ཟེར་ནས་མི་འདུག་ཨིན་ཇི་གི་ཨ་ནི་པ་ལེཊ་རྐན་གྱི་ཡ་རྐན་རྐན་གྱི་ཕྱོགས་གཅིག་ལ་སྟོན་པའི་ཡི་གེ་ཅིག་ཡོད་ཟེར་རེད་དོ། འོ་དེ་ལ་ཨ་ནི་སྤྱི་བོ་ཟེར་གྱི་ཡོད་རེད། དེ་ལས་བྱུང་བའི་ཡི་གེ་ཚང་མ་ལོ་ཨ་ནི་ཏྲ་དེ་རེད་དོ། ཨ་ནི་ལེགས་སྦྱར་གྱི་ར་ཡིག་ཟེར་དེ་རེད་དེ་ཡོད་རེད། ཏྲ་ཁྲ་དྲ་བྲ་ཧ་ན་ལོ་ཎ་ར་ཤ། ད་འདི་སྐྱེ་གནས་བྱེ་བྲག་པ་དབང་དུ་བྱས་པ་ཡིན་ན་བོད་སྐད་ལ་ཉུང་ཉུང་རེད་དེ་རེད། གང་ཡིན་ཟེར་ན། ཨ་ནི་ཏྲ་ཁྲ་དྲ་བྲ་ཧ་ཎ་ཤ་ལོ་ཀ་དེ་གི་དེ་བོད་ཀྱི་གསལ་བྱེད་ནང་ཡོད་མ་རེད་བ། ད་ཡིན་ན་ཡང་ཀ་ར་དང་ཏྲ་ལ་སོགས་པ་དེ་གི་ཚང་མ་ལ་སྒྲ་འདོན་པའི་སྐབས་སུ་ཨ་ནི་སྐྱེ་གནས་གཅིག་པ་ཆགས་ཀྱི་ཡོད་རེད་བ། སྐྱེ་གནས་བྱེ་བྲག་པ་བཤད་པའི་སྐབས་སུ་བོད་སྐད་ནང་ཡོང་གི་ཡོད་མ་རེད། ཁ་ས་བོད་སྐད་ནང་ཉུང་ཉུང་ཡོང་གི་ཡོད་རེད། དཔེར་ན་ར་གཅིག་པོ་རེད་དོ། དབྱངས་རི་ནི་ཡོད་མ་རེད་བ། ཨོ་འདུག་ཟེར། ད་དེ་ནས་སོ་ལས་བྱུང་བའི་ཡི་གེ་དེ་གཅིག་པ་རེད། གསལ་བྱེད་ལི་དེ་རེད་དེ་རེད། དབྱངས་ལི་དེ་རེད་དེ་རེད། གསལ་བྱེད་ཏ་དེ་དེ་རེད་དེ། ལ་དང་ས་ནི་གཅིག་པ་གཅིག་རྐྱང་རེད། ཆུ་ལས་བྱུང་བའི་ཡི་གེ་ནི་གཅིག་པ་རེད། ཨུ་དང་ཨ་ནི་པ་དེ་རེད་དེ། འོ་ད་འདི་གི་དེ་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་སྐྱེ་གནས་རང་མཚན་པ་ལབ་པ་མ་གཏོགས་དོན་དག་སྐྱེ་གནས་གཙོ་བོ་ལ་གོ་ན་གོ་ནོར་མ་ནོར་བ་ཅིག་ཏག་ཏག་ཞུ་གི་ཡོད་རེད་ཟེར། དེ་མ་གོ་བ་བྱས་ཚིག་ཟིན་བྱས་བྱས་རང་མཚན་པ་ཟེར་དུས་ཙམ་པ་ལ་གཅིག་པུ་ལ་གོ་བ་ཡིན་ན་ཨ་ནི་ཏན་ཏན་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ། ད་ནང་བཞིན་འདྲེན་མ་ལས་བྱུང་བའི་ཡི་གེ་བསམ་བཏང་གི་ཡིན་ན། མགྲིན་པ་དང་རྐན་ལས་བྱུང་བའི་ཡི་གེ་ནི་ཨེ་དང་ཨའི་ཡིན་ནོ་ཟེར། ད་མགྲིན་པ་དང་རྐན་ལབ་པའི་སྐབས་སུ་དབྱངས་གཉིས་མཚན་གཞིར་བཞག་འདུག་ཨེ་དང་ཨའི། ད་འདི་ང་ཚོ་ཨ་ནི་ལེགས་སྦྱར་འགོ་བཙུགས་པ་ཡིན་ན། ཡང་མིན་ན་སྦྱངས་མྱོང་པ་ཡིན་ན་ལས་སླ་པོ་ཅིག་མགོ་ཚོས་ཀྱི་རེད། གང་ཡིན་ཟེར་ན། ཨ་ནི་དབྱངས་ལ་རྩ་བའི་དབྱངས་ཟེར་མཁན་ཅིག་དང་མཚམས་སྦྱོར་གྱི་དབྱངས་ཟེར་མཁན་ཅིག་གཉིས་ཡོད་རེད། རྩ་བའི་དབྱངས་འདི་གི་འདི་ཨ་ནི་དབྱངས་བྱེ་བྲག་པ་ཡིན་པ་སོང་ཙང་སྐྱེ་གནས་གཅིག་ལས་བྱུང་གི་ཡོད་རེད། ཡིན་ནའི་མཚམས་སྦྱོར་གྱི་དབྱངས་ཡིན་ན། ཨ་ནི་ཨེ་དང་ཨའི་ཨོ་དང་ཨའོ་དབྱངས་བཞི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨེ་དང་ཨའི་འདི་གི་འདི་མགྲིན་པ་དང་རྐན་ལས་བྱུང་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་དང་ཨི་གཉིས་འདྲེས་པ་ལ་བརྟེན་ནས་ཨེ་ཡང་ན་ཨའི་ཆགས་ཀྱི་ཡོད་རེད་ཟེར། དེ་ཙང་ཨའི་སྐྱེ་གནས་འདི་མགྲིན་པ་དང་ཨིའི་སྐྱེ་གནས་འདི་རྐན་ཡིན་པ་སོང་ཙང་མགྲིན་རྐན་ལས་བྱུང་བའི་དབྱངས་ཆགས་ཀྱི་ཡོད་རེད་ཞུ། ད་དེ་ནས་འདྲེན་མ་ལས་བྱུང་བའི་ཡི་གེ་གཉིས་པ་དེ་ག་རེ་ཟེར་ན། མགྲིན་པ་དང་མཆུ་ལས་བྱུང་བའི་ཡི་གེ་ཟེར། ད་དེ་ཨོ་དང་ཨའོ་རེད། དེ་ཞིག་ལ་མཚམས་སྦྱོར་གྱི་དབྱངས་ཟེར་གྱི་རེད་བ། བྱས་ཙང་ཨོ་དེ་ག་འདྲ་ཞིག་རེད་ཟེར་ལབ་པ་ཡིན་ན། དབྱངས་ཨ་དང་དབྱངས་ཨུ་གཉིས་མཚམས་སྦྱོར་བྱས་པ་ལ་བརྟེན་ནས་ཨོ་དང་ཨའོ་ཆགས་ཀྱི་ཡོད་རེད། ཨ་གི་སྐྱེ་གནས་དེ་མགྲིན་པ་རེད། ཨུ་གི་སྐྱེ་གནས་དེ་མཆུ་རེད། བྱས་ཙང་མགྲིན་པ་དང་མཆུ་ལས་བྱུང་བའི་དབྱངས་ཟེར། ཨོ་དང་ཨའོ། ད་ཡིན་ན་ང་ཚོ་བོད་སྐད་ནང་བྱས་པ་ཡིན་ན་ཨ་འགྲེང་བུ་ཨེ་ཡོད་རེད། ཨ་ན་རོ་ཨོ་ཡོད་རེད། བྱས་ཙང་ཨ་འགྲེང་བུ་ཨེ་དེ་མགྲིན་པ་དང་རྐན་ལས་བྱུང་བའི་ཡི་གེ་རེད། ཨ་ན་རོ་ཨོ་དེ་མགྲིན་པ་དང་མཆུ་ལས་བྱུང་བའི་ཡི་གེ་རེད། ཡིན་ན་ཨའི་དང་ཨའོ་དེ་ང་ཚོ་བོད་སྐད་ནང་ལ་གསུངས་ཡོད་མ་རེད། དེ་ཡིན་པ་སོང་ཙང་སྟོང་པ་བཞག་བཞག་ཡོད་རེད། ད་ཡིན་ན་ཡང་ང་ཚོའི་ཨེ་དང་ཨོ་དེ་ལ་ཨ་ནི་དབྱངས་གཉིས་འཁྲུགས་པ་ལས་བྱུང་བ་རེད་དེ་འདྲའི་བཤད་པ་གསུང་གི་མ་རེད། ཡིན་ན་ཡང་དོན་དུ་འདི་མ་གཏོགས་འགྲོ་ས་ཡོད་མ་རེད། དྲང་དོན་ནང་ལ་འདི་གསལ་ཐག་ཆོད་རེད་ཞུ་ཡིན། གང་ཡིན་ཟེར་ན། ཨེ་ཟེར་མཁན་གྱི་དབྱངས་བྱེ་བྲག་པ་ཞིག་ཡོད་མ་རེད། ཨ་དང་ཨི་བསྡོམས་པ་ལ་ཨེ་ཆགས་ཀྱི་ཡོད་རེད། ཨ་དང་ཨུ་བསྡོམས་པ་ལ་ཨོ་ཆགས་ཀྱི་ཡོད་རེད། དེ་ནས་སོ་དང་མཆུ་ལས་བྱུང་བའི་གསལ་བྱེད་ནི་ཝ་ཡིག་གོ་ཟེར། ད་ཝ་ཡིག་འདི་ཨ་ནི་བ་ལ་ཝ་ལབ་པ་ཅིག་དང་། དེ་ནས་ཝ་མོ་གི་ཝ་གཉིས་ཀྱི་སྒྲ་གདངས་འདི་ཨ་ནི་ཞེ་དྲག་གི་ཉེ་པོ་ཡོད་པ་སོང་ཙང་། ཨ་ནི་འགའ་ཤས་ཀྱི་ངག་ནས་ཐོན་མ་ཐུབ། འགའ་ཤས་ངག་གིས་ཐོན་ཐུབ་པ་ཡིན་ན་ཡང་རྣ་བས་ཀྱིས་ཐོས་མ་ཐུབ། དེ་འདྲའི་དཀའ་ངལ་ཅིག་ཡོད་པ་རེད། དེ་ཡིན་པ་སོང་ཙང་ཝ་གི་སྐྱེ་གནས་དེ་ག་རེ་ལབ་པ་ཡིན་ན། ཕལ་ཆེར་ཡི་གེ་ཝ་ཟེར་ཡས་དེ་ཨ་ནི་སྐད་ཡིག་གང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཐུགས་རྒྱལ་ཡོད་མ་རེད། ཡིན་ནའི་སྒྲ་གདངས་ཨ་ནི་ཞ་ས་འ་ཡ་ག་ས། ཙ་ཚ་ཛ་ཝ་ཟེར་ཡས་དེ་ཨ་ནི་སོ་དང་མཆུ་འདྲེས་མ་ལ་བརྟེན་ནས་བྱུང་བ་རེད་ཟེར། ཝ་ཀ་ར་སྱ་དན་ཐོ་ཥྛམ་ཟེར་བསམ་པ་ལ་ཝ་གི་ཨ་ནི་ཡི་གེ་འདི་ཟེར། སོ་དང་མཆུ་ལས་བྱུང་བ་རེད་ཟེར་བྱས། ད་འདི་མདོ་ཚིག་རེད་དེ་རེད་བ། དེ་ཡིན་པ་སོང་ཙང་སོ་དང་མཆུ་གཉིས་ཀ་མཉམ་དུ་འབད་རྩོལ་བྱས་བྱས་སྟོན་ཡ་ཐབས་ཤེས་བྱས་པ་ཡིན་ན་ཝ་ཡིག་དེ་ཏག་ཏག་ཐོན་གྱི་ཡོད་རེད། དེ་མིན་ཅིག་མཆུ་གཅིག་པོ་འདོན་པ་ཡིན་ན་ཨ་ནི་ཝ་ཡིག་དེ་མ་ཐོན་བྱས་ཨ་ནི་བ་དང་ཝ་དེ་ཐོན་གྱི་ཡོད་ས་རེད། ད་དེ་གི་དེ་ང་རང་ཚོ་མང་པོ་ཅིག་གིས་ངག་ནས་ཐོན་ཐུབ་ཀྱི་མ་རེད། གལ་ཏེ་ཡུལ་ལུང་བྱེ་བྲག་པ་ཅིག་གིས་གསལ་པོ་ཅིག་ཐོན་ཐུབ་ཀྱི་ཡོད་པ་ཡིན་ནའི་གོམས་འདྲིས་མེད་མཁན་ཚོའི་རྣ་བས་ཐོས་པའི་སྐབས་སུ་ཁྱད་པར་དེ་འདྲ་མཐོང་གི་མ་རེད། ད་འདི་རང་རང་གི་ཞན་ཆ་རེད་མ་གཏོགས་ཅིག་གི་ཐབས་ཤེས་ཡོད་མ་རེད་བ། སྤྱིར་བཏང་ཡོད་རེད་ཟེར། དཔེར་ན་ད་ང་ཚང་མ་ལོ་ABCD་ཤེས་ཀྱི་ཡོད་རེད། ABCD་ནང་ལ་ཨ་ནི་གསལ་བྱེད་ལ་V་ཟེར་མཁན་ཅིག་ཡོད་རེད། གསལ་བྱེད་W་ཟེར་མཁན་ཅིག་ཡོད་རེད། ཨ་ནི་ང་ཚོ་རྣ་བ་ཐོས་པའི་སྐབས་སུ་ཞེ་དྲག་ཞེ་དྲག་ཁྱད་པར་ཡོད་མ་རེད། ཡིན་ན་ཡང་ཨ་ནི་གལ་སྲིད་ཨ་ནི་རྣ་བ་གསལ་པོ་ཡོད་པ་དང་། ཨ་ནི་སྐྱེ་གནས་ཀྱི་སྐོར་ལ་ཨ་ནི་ཞིབ་ཚགས་པོ་ཡོད་མཁན་ཡིན་ན། ཨ་ནི་V་དང་W་གི་སྒྲ་དེ་ལོགས་ཀ་ཡིན་ས་རེད་དོ། དཔེར་ན་VOW་ལབ་པའི་སྐབས་སུ་གི་སྒྲ་གདངས་དེ་དང་WOW་གཉིས་འདོན་ཚུལ་མི་གཅིག་པ་རེད། བྱས་ཙང་V་ཟེར་དེ་སྒྲ་གདངས་དེ་ཨ་ནི་ཝ་རང་གི་སྒྲ་གདངས་ཐོན་དགོས་ཀྱི་ཡོད་རེད། W་གི་སྒྲ་གདངས་འདི་ཨ་ནི་བ་ལ་ཝར་བཏགས་པའི་ཝ་འདི་གི་སྒྲ་གདངས་ཐོན་དགོས་ཀྱི་རེད། དེ་ཡིན་པ་སོང་ཙང་ང་འདྲ་བོ་ཅིག་སྟོན་ཡ་ཐབས་ཤེས་བྱས་པ་ཡིན་ན་ཁྱད་པར་མངོན་གྱི་མ་རེད། VOW་ཝའོ། WOW་ཝའོ་ཞེས་བྱས་ཁྱད་པར་མངོན་གྱི་མ་རེད། འདི་ང་རང་གི་ཞན་ཆ་རེད་མ་གཏོགས་ཅིག་གིས་ཨ་ནི་གཏན་འབེབས་བྱས་པའི་ཡི་གེ་འདི་གི་ཨ་ནི་སྐྱེ་གནས་གཅིག་པ་ཡིན་པའི་དོན་དག་མ་རེད། ཡིན་ན་ཡང་ཨིན་ཇི་ཚུལ་བཞིན་དུ་འདོན་མཁན་ཅིག་གིས་ཡང་འདི་གི་ཁྱད་པར་ཅིག་མཐོང་གི་ཡོད་ཟེར་བ། ད་འདི་དཔེ་མཚོན་ཙམ་རེད་འདོད། དེ་ནང་བཞིན་ང་རང་ཚོ་བོད་སྐད་དབང་དུ་བྱས་པ་ཡིན་ན་ཡང་། ཙ་ཚ་ཛ་ཝ། སྐབས་རེ་ཝ་ཆེན་ཟེར་གྱི་འདུག་བ། དེ་ཝ་དེ་དང་ཀ་བའི་གི་ཝ་གཉིས་ལ་ཁྱད་པར་ཡོད་རེད་ཟེར་བ་རེད། ད་ཁྱད་པར་ཡོད་པ་དེ་གཞུང་ནས་གསུངས་ཡོད་རེད། གཞུང་ནས་གསུང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སྔ་མོ་དེ་འདྲ་གི་ཁྱད་པར་ཡོད་པ་སོང་ཙང་གཞུང་ནས་གསུངས་བཞག་པ་རེད། སྔ་མོ་དེ་འདྲ་གི་ཁྱད་པར་ཐོན་གྱི་མེད་པ་ཡིན་ན་གཞུང་ནས་གསུང་དགོས་ཡ་ཡོད་མ་རེད་བ། ཕྱིས་སུ་ང་ཚོ་ཐོན་ཐུབ་པ་དང་ཐོན་མ་ཐུབ་པ་སྣ་ཚོགས་ཡོང་གི་རེད། འགྱུར་བ་ཡོང་སྲིད་ཀྱི་རེད། ད་འདི་སྐྱེ་གནས་སྐོར་བཤད་པའི་སྐབས་སུ་དེ་འདྲ་མ་བཤད་ཀ་མེད་ཆགས་ཀྱི་ཡོད་རེད། ད་དེ་ནས་ཨ་ནི་རང་རང་གི་སྐྱེ་གནས་ནས་ན་སྒྲ་དང་ལྡན་པའི་སྒོ་ནས་འདོན་པའི་གསལ་བྱེད་ཉ་མ་ང་ན་ཎ་རྣམས་སོ་ཟེར། ད་སྡེ་པ་དང་པོ་ལྔ་ཡོད་རེད་བ། ཀ་སྡེ་ཅ་སྡེ་ཊ་སྡེ་ཏ་སྡེ་པ་སྡེ། བོད་སྐད་ཀྱི་དབང་དུ་བྱས་པ་ཡིན་ན་སྡེ་པ་བཞི་བརྩི་གི་རེད། ཊ་སྡེ་གྲངས་ཀ་བརྩི་གི་མ་རེད། ལེགས་སྦྱར་གྱི་དབང་དུ་བྱས་པ་ཡིན་ན་ཨ་ནི་སྡེ་པ་ལྔ་བརྩི་གི་རེད། ཏ་སྡེ་བརྩི་གི་རེད། སྡེ་པ་ལྔ་པོའི་ཡི་གེ་ལྔ་པ་ཚང་མ་ལོ་ཨ་ནི་རང་རང་གི་སྐྱེ་གནས་དང་ལྷན་དུ་སྣ་ཁུང་ནས་སྒྲ་འདོན་གྱི་ཡོད་པ་སོང་ཙང་དེ་ཚོ་ལ་སྣ་ལྡན་ཟེར་གྱི་རེད། ཉ་མ་ང་ན་ཎ་རྣམས་སོ་ཟེར། ད་འདི་ངག་ནས་འདོན་པའི་སྐབས་སུ་ཨ་ནི་ང་ཚོ་བོད་སྐད་ལ་དཀའ་ངལ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ལེགས་སྦྱར་དང་ཧིན་དི་གི་གཟུགས་བྲིས་པའི་སྐབས་སུ་ཡང་ན་སྔགས་ཡིག་བྲིས་པའི་སྐབས་སུ། དེ་དག་ཐམས་ཅད་ལ་མཚོན་བྱེད་ཐུན་མོང་བ་ཅིག་ཡོད་རེད། དེ་ག་རེ་ཟེར་ན། ཡི་གེ་གཅིག་གི་སྟེང་ལ་ཨ་ནི་ཐིག་ལེ་གཅིག་བྲིས་ཡོད་ན། ཀླད་ཀོར་གཅིག་བྲིས་ཡོད་ན། འདི་ཉ་མ་ང་ན་གང་རུང་ཡིན་སྲིད་པ་རེད། དེ་ཡིན་པ་སོང་ཙང་འདིའི་ཐོག་ལ་སྔགས་སློབ་པའི་སྐབས་སུ་གཟབ་དགོས་ཀྱི་རེད་ཞུ་ཡིན། སྐབས་འདིར་ཞུ་རྒྱུ་མེད། དེ་ནས་སྐྱེ་གནས་དང་ལྕེ་ལྷན་ཅིག་ཏུ་འཕྲད་པ་དེར་འབྱེད་པ་ཟེར་ཟེར། ད་འབྱེད་པ་ཟེར་དེ་གང་ལྟར་ཨ་ནི་སྒྲ་གཅིག་ངག་ནས་འདོན་པའི་སྐབས་སུ་ཀུན་སློང་སྔོན་དུ་སོང་བྱས། ཨ་ནི་རླུང་གི་རྒྱུ་བའི་རྐྱེན་གྱིས་སྐྱེ་གནས་ནས་ལྕེ་ལ་རེག་པའི་སྐབས་སུ་རེག་སྟངས་མི་འདྲ་བ་ཅིག་ཡོང་གི་རེད་བ། འཕྲད་པ་ཟེར་དེ་འདི་ལ་ད་ཕལ་ཆེར་འབྱེད་པ་རེད་ལབ་པ་ཡིན་ནའི་མ་འགྲིག་པ་མེད་པ་འདྲ་བོ་ཅིག་རེད་ཤག་གཞན་མཛུབ་གུ་བཙུགས་ཡ་ཁག་པོ་རེད་ཤག་ད་ག་ནང་བཞིན་རང་གནས་སྣ་ནས་བརྒྱུད་པ་དེར་ཡང་འབྱེད་པ་ཟེར་བ་མིན་ནམ་སྙམ་ཟེར། ད་འབྱེད་པ་ལ་རིགས་མི་འདྲ་མང་པོ་ཡོད་པའི་ནང་ནས་སྤྱིར་ཨ་ནི་ད་འབྱེད་པ་ལབ་པའི་སྐབས་སུ་ཨ་ནི་ཀུན་སློང་སྔོན་དུ་སོང་བྱས་ཨ་ནི་སྐྱེ་གནས་དེ་གའི་སྟེང་ནས་སྒྲ་ཐོན་པའི་སྐབས་སུ་ལྕེ་ལ་འཕྲད་སྟངས་མི་འདྲ་བའི་དབང་གིས་འབྱེད་པ་དང་། ཁྱད་པར་དུ་འཕྲད་སྟངས་གཅིག་ཨ་ནི་སྣ་ལྡན་ཡིན་པ་དང་སྣ་ལྡན་མ་ཡིན་པ་ཡོང་། དེ་ཚོ་ཡང་འབྱེད་པ་རེད་ལབ་པ་ཡིན་ན་ཕལ་ཆེར་འགྲིག་ས་རེད་ཞུ་ཡིན། ད་སྐྱེ་གནས་དང་འབྱེད་པ་སྟོན་པའི་རྩ་བ་ནི་དགའ་བྱེད་ཟླ་ཟེར་ལས་ཟེར། ད་སྐྱེ་གནས་དང་འབྱེད་པ་ཟེར་དེ་སྤྱིར་བཏང་ཨ་ནི་ང་རང་ཚོའི་ཨ་ནི་མིག་གི་མངོན་སུམ་ནང་ལ་སྣང་བ་དང་མི་སྣང་བ་གཅིག་གི་ཡོང་གི་རེད། མང་པོ་ཅིག་ལྐོག་གྱུར་འདྲ་བོ་ཅིག་ཆགས་ཐུབ་ཀྱི་རེད། གང་ཡིན་ཟེར་ན། རྣ་བས་ཐོས་པ་མ་གཏོགས་ཅིག་ནང་ལོགས་ཀྱི་འགྱུར་བ་དེ་གི་མཐོང་ཐུབ་ཀྱི་ཡོད་མ་རེད། ཡིན་ནའི་སྔོན་གྱི་གྲངས་ཐོ་ནང་ལ་ཨ་ནི་དེ་འདྲ་གསུངས་ཡོད་པ་སོང་ཙང་དེ་དག་ལ་ཡིད་ཆེས་བྱས་ན་འགྲིག་གི་རེད་དྲན་གྱི་འདུག་སྔོན་གྱི་གྲངས་ཐོ་དེ་གི་དེ་གསུང་མཁན་གྱི་སློབ་དཔོན་ཆེན་པོ་དེ་ཚོ་ཨ་ནི་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཏན་ཏན་དེ་དག་གི་གནས་ཚུལ་དེ་ཚན་རིག་དང་མཐུན་པའི་ཐོག་ནས་ངོ་སྤྲོད་བྱེད་མ་ཐུབ་པ་ཡིན་ན་ཡང་རང་གི་ཉམས་མྱོང་གི་སྟེང་ནས་ངོ་སྤྲོད་བྱེད་ཆེད་གྲངས་ཐོ་ནས་བཤད་བཞག་ཡོད་རེད། དེ་ཚོ་ལ་ཕལ་ཆེར་འཁྲུལ་བ་ཡོད་རྒྱུ་མ་རེད་དྲན་གྱི་འདུག་དེ་དག་གི་དབང་དུ་བྱས་པ་ཡིན་ན་ཨ་ནི་ད་སྐྱེ་གནས་ཀྱི་ཡི་གེ་དེ་ཚོ་གི་སྐྱེ་གནས་འདི་འདི་རེད་ཞེས་བྱས་ངོས་འཛིན་གསལ་ཐག་ཆོད་ཡོད་རེད། ཨ་ནི་དེ་གི་དེ་ཨ་ནི་ཡིན་པ་གཞི་བཞག་གི་ཐོག་ནས་ང་ཚོས་འབད་རྩོལ་བྱས་བྱས་ངག་ནས་འདོན་ཡས་ཐབས་ཤེས་བྱས་པ་ཡིན་ན་ད་སྒྲ་ཇི་མ་ཇི་བཞིན་ཐོན་ཐུབ་པ་ལ་ཏན་ཏན་རེ་བ་ཡོད་རེད་ཞུ། སྤྱིར་བཏང་སྐྱེ་གནས་ལ་འགྱུར་བ་ཆེན་པོ་ཅིག་ཕལ་ཆེར་ཐེབས་སྲིད་ཀྱི་མ་རེད་དྲན་གྱི་འདུག་ཡིན་ནའི་ཡུལ་ལུང་བྱེ་བྲག་པའི་དབང་གིས་ཨ་ནི་འགྱུར་བ་དང་མི་འདྲ་བ་ཅུང་ཟད་ཅུང་ཟད་ཡོང་གི་རེད། དེ་གི་དེའི་སྐྱེ་གནས་ལ་འགྱུར་བ་ཐེབས་པའི་སྐད་ཆ་མ་རེད། ཡི་གེ་གཅིག་ལ་ཡིན་ན་ཡང་ཨ་ནི་རིགས་གཅིག་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྐྱེ་གནས་གཅིག་ལ་བཞག་པ་ནི་མ་གཏོགས་ཅིག་ཐོན་པའི་སྐབས་སུ་ཨ་ནི་གང་ཟག་གཅིག་གིས་ཀ་ལྟ་བུ་ལབ་པ་ཡིན་ན་ཡང་ཏན་ཏན་ཁྱད་པར་ཅུང་ཟད་ཅུང་ཟད་ཐོན་གྱི་རེད་བ། དེ་གི་དེ་ཁྱད་པར་དེ་ཨ་ནི་ང་ཚོས་དོ་སྣང་མ་བྱས་པ་ཡིན་ན་ཡང་གོ་ནོར་ཤོར་ཡ་དེ་འདྲ་གང་ཡང་ཡོད་མ་རེད་ཞུ་ཡིན། དཔེར་ན་ག་རེ་ཡོད་རེད་ཞུས་པ་ཡིན་ན། མདོ་གི་ནང་ལ་བོད་འགྱུར་བྱེད་པའི་སྐབས་སུ། ཨ་ཀུ་ཧ་རྣམ་བཅད་རྣམས་མགྲིན་པ་ཟེར་ཡོད་རེད། བྱས་ཙང་དབྱངས་ཨ་བྱས། ཀ་སྡེ་བྱས། ཧ་བྱས། རྣམ་བཅད་དེ་དེ་གི་དེ་མགྲིན་པ་ལས་བྱུང་བ་རེད། ཨི་ཅུ་ཡ་ཤ་རྣམས་རྐན་ཟེར། དབྱངས་ཨི་བྱས། ཨ་ནི། ཅ་ཆ་ཇ་ཇ་ཉ་བྱས། ཡ་བྱས། ཤ་བྱས། རྐན་རེད། རི་ཀྲུ་ར་ཤ་རྣམས་སྤྱི་བོ་ཟེར། དབྱངས་རུ་བྱས། ལྷོ་ཕྱོགས་དུ་བས་ན་རུ་ཟེར་ཟེར་བ། ཨ་ནི་ཊ་སྡེ་བྱས། ར་བྱས། ཤ་ལོ་ཁ། ཡང་ན་ཤ། སྤྱི་བོ་རེད། སྤྱི་བོ་ལབ་པའི་སྐབས་སུ་རྐན་གྱི་ཨ་ནི་ས་ཆ་བྱེ་བྲག་པ་ཅིག་ལ་ངོས་འཛིན་བྱེད་དགོས་རེད། དེ་ནས་ལི་ཏུ་ལ་ས་རྣམས་སོ་ལབ་པའི་སྐབས་སུ། ཨ་ནི་དབྱངས་ལུ་བྱས། ཨ་ནི་ཏ་སྡེ་བྱས། ལ་བྱས། ས་བྱས། དེ་གི་དེ་སོ་རེད། ཨུ་པུ་རྣམས་ནི་མཆུ་ཟེར་ན་དབྱངས་ཨུ་བྱས། པ་སྡེ་བྱས། དེ་གི་དེ་གྱད་ནི་མཆུ་རེད་ཟེར། ད་མགྲིན་པ་རེད། རྐན་རེད། སྤྱི་བོ་རེད། སོ་རེད། མཆུ་རེད་ལབ་པའི་སྐབས་སུ་གཙོ་བོའི་དབང་དུ་སྐད་ཆ་བཤད་ཀྱི་ཡོད་རེད། དེ་རེད་མ་གཏོགས་ཅིག་གི་སྐྱེ་གནས་གཅིག་གི་སྒྲ་ཐོན་པ་མི་སྲིད་པ་རེད་བ། དེ་ནས་ཉ་མ་ང་ན་ན་རྣམས་སུ་སྣ་ལྡན་ཡང་ངོ་ཟེར། ཡང་ངོ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། རང་རང་གི་དེ་བས་ཀྱི་སྐྱེ་གནས་ཨ་ནི་མགྲིན་པ་དང་རྐན་དང་སོ་དང་མཆུ་བོ་དེ་ཡོད་པ་བྱས། ལྷག་པར་ཨ་ནི་སྣ་ཡི་གི་སྒྲ་གདངས་ཐོན་གྱི་ཡོད་པ་སོང་ཙང་སྣ་ལྡན་ལབ་པ་རེད་ཟེར། དེ་ནས་ཨེ་ཨའི་མགྲིན་པ་དང་རྐན། ཨོ་ཨའོ་མགྲིན་པ་དང་མཆུ་གོང་དུ་ཞུས་ཚར་བ་ཡིན་པ། འདི་ག་དེ་དབྱངས་གཉིས་ལས་གྲུབ་པ་ཡིན་པ་སོང་ཙང་སྐྱེ་གནས་ཡང་གཉིས་བཞག་པ་རེད། ཝ་ཡིག་ནི་སོ་མཆུའོ། ལྕེ་རྩེ་ནི་ལྕེ་རྩ་ལས་སོ། རྗེས་སུ་ང་རོ་ནི་སྣ་ལས་སོ། ལྕེ་རྩེ་ནི་ལྕེ་རྩ་ལས་སོ་ཟེར་ན། ཨ་ནི་ད་ལྕེ་རྩེ་ཟེར་གྱི་ཇི་བ་མུལ་ཡ་ཟེར་དེ་བསྒྱུར་བཞག་པ་རེད། དོན་དག་འདྲ་པོ་དེ་ལྕེ་རྩ་བ་ལ་གོ་དགོས་རེད་ཟེར། རྗེས་སུ་ང་རོ་ནི་སྣ་ལོ་ཟེར་ཙམ་པ་ལ། ད་ལྟ་ཉ་མ་ང་ན་རྣམས་འདི་གི་འདི་ཨ་ནི་སྣ་ཁུང་ནས་ཐོན་གྱི་ཡོད་རེད་ཟེར། ད་དེ་གསལ་བཤད་རུ་ཆགས་སོང་། ཨོ་འདུག་ཟིན་པ་རེད། ཞེས་ཟེར་ས། ད་དེ་ནས་ང་ཚོ་རྟགས་འཇུག་སྦྱང་གི་ཡོད་པ་སོང་ཙང་ཨ་ནི་ལེགས་སྦྱར་གྱི་འབྲེལ་ཡོད་ཀྱི་ཨ་ནི་ཐ་སྙད་འདི་གི་འདི་ངོ་སྤྲོད་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་དེ་ཡིན་པ་སོང་ཙང་ཐ་སྙད་ཁ་ཤས་ཅིག་ད་ལྟ་ཤོག་བུ་ནང་ལ་ཡོད་པ་ནང་བཞིན་ཀློག་གི་ཡིན། དེ་ལྟར་གོང་དུ་ལེགས་སྦྱར་གྱི་གསལ་བྱེད་33སྟེ་རེག་ཡིག་25ཟེར། བྱས་ཙང་ཧལ་ལབ་ཡིན་ན་གསལ་བྱེད་ཟེར་གྱི་ཡོད་རེད། དབྱངས་ཅན་སྒྲ་མདོ་ནང་ཡིན་ན་ཧ་ས་ཟེར་གྱི་རེད། དགའ་བྱེད་ཟླ་བའི་འོད་ཟེར་ནང་ཧལ་ཟེར་གྱི་རེད། དགའ་བྱེད་ཟླ་བའི་འོད་ཟེར་ཟེར་མཁན་ད་ལྟ་ངས་ལུང་དྲངས་པའི་གི་ཕྱག་དཔེ་འདི་ཨ་ནི་ཡོངས་གྲགས་གཞུང་ཆེན་མོ་པཱ་ཎི་ནི་ཟེར་བ་འདི་གི་སྙིང་དོན་རུ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ལ་གུ་སིདྡྷཱནྟ་ཀཽ་མུ་དི་ཟེར་དེ་དགའ་བྱེད་ཟླ་ཟེར་ལབ་ཀྱི་ཡོད་རེད། ཡིན་ནའི་གཞུང་ཆེ་བ་དེ་པཱ་ཎི་ནི་རེད། དེ་ཡིན་པ་སོང་ཙང་ཁུངས་འདྲ་བོ་དེ་པཱ་ཎི་ནི་རེད་དེ། ཨ་ནི་ང་ཚོ་བོད་སྐད་ནང་ལ་ཤུགས་ཆེ་བ་སྦྱང་ཡས་དེ་དབྱངས་ཅན་སྒྲ་མདོ་རེད་དེ་རེད་བ། དབྱངས་ཅན་སྒྲ་མདོ་ནང་ལ་གསལ་བྱེད་ལ་ཧ་ས་ཟེར། གང་ལྟར་ཐ་སྙད་མི་འདྲ་བ་མ་གཏོགས་དོན་དག་གསལ་བྱེད་ཟེར་བ་རེད། གསལ་བྱེད་ཟེར་ན་ག་རེ་ཟེར་དགོས་རེད་ལབ་ཡིན་ན། དབྱངས་བཏོན་བཞག་པའི་གི་ཡི་གེ་དེ་ལ་གསལ་བྱེད་ཟེར་བ་རེད། བྱས་ཙང་གསལ་བྱེད་33ཡོད་རེད་བ། དེའི་ནང་ནས་ཨ་ནི་ཀ་སྡེ་ཅ་སྡེ་ཊ་སྡེ་ཏ་སྡེ་པ་སྡེ་ཡི་གེ་25དེ་ལ་སྤརཤ་ཟེར་དགོས་རེད། རེག་པའི་ཡི་གེ་ད་ཕྲད་པའི་ཡི་གེ་ཟེར་གྱི་རེད། དེ་ནས་ཡ་ཝ་ར་ལ་ཤི་དེ་ལ་བར་གནས་ཀྱི་ཡི་གེ་ཟེར་གྱི་ཡོད་རེད། ཡང་ན་མཐར་གནས་ཀྱི་ཡི་གེ་ཟེར་གྱི་ཡོད་རེད། ཨནྟ་སྟ་ཟེར་བ་རེད། དེ་གཅིག་པ་རེད། དེ་ནས་གྲོལ་བའི་ཡི་གེ་བཞི་ཡོད་རེད་བ། ཨུ་ཤི་མ་ཟེར་གྱི་རེད། ཤ་ཤ་ས་ཧ་རེད། འོ་དེ་གི་དེ་གསལ་བྱེད་33དེ་ཡིན་རེད། དེ་ནས་དབྱངས་13ཡོད་རེད། དབྱངས་13ལབ་པ་གི་དབྱངས་དགུ་དེ་ཡོངས་གྲགས་རེད། ད་འདིའི་སྒང་ལ་དགུ་སྒང་ལ་བཞི་བསྣན་པ་ཡིན་ན་13རེད་དེ་རེད་བ། ཨ་ནི་བཞི་དེ་གི་དེ་དབྱངས་མཚན་ཉིད་པ་མ་རེད། ཡིན་ན་ཡང་དབྱངས་གསལ་བསྡོམས་པའི་ཡི་གེ་50ཡོད་ལབ་པའི་སྐབས་སུ། ཨ་ནི་བཞི་ཅིག་མ་བཞག་པ་ཡིན་ན་50ཐམ་པ་ཆགས་ཀྱི་ཡོད་མ་རེད། དེ་ཡིན་པ་སོང་བཞི་དེ་ག་རེ་ཟེར་ན། ཨ་ནི་རྗེས་སུ་ང་རོ་དང་གཅིག་ཨ་ནུ་སྭ་ར། རྣམ་བཅད་དང་གཉིས། བི་སརྒ། ལྕེ་རྩ་ཅན་དང་གསུམ། ཇི་ཝ་མུ་ལ་ཡ། མཆུ་དང་ལྟེ་བ་ཅན། དེ་ནས་མཆུ་དང་ལྟེ་བ་ཅན་དེ་ཨུ་པདྨ་ནི་ཡ། ལྕེ་གི་སྐྱེ་གནས་བསྟན་ཟིན་ལ་ཟེར། འདི་གི་དེ་ཞིག་ལ་ཨཱ་ཡོ་ག་ཝ་ཧ་ཟེར། བྱས་ཙང་གསལ་བྱེད་33དབྱངས་དགུ། དེ་དག་གི་སྟེང་དུ་ཨཱ་ཡོ་ག་ཝ་ཧ་ཞེས་པ་བཞི་བསྣན་པ་ཡིན་ན་50ཐམ་པ་ཏག་ཏག་བྱེད་དགོས་རེད། ད་ནི་ཟེར། བོད་ཟླ་ལ་ཁོ་ན་ལ་མཁོ་ཞིང་ལེགས་སྦྱར་དུ་མེད་པའི་གསལ་བྱེད་དྲུག་གི་སྐྱེ་གནས་ངོས་འཛིན་བྱེད་པ་ལ། དང་པོ་བཞི་སྟེ། ཅ་ཆ་ཇ་ཞ་ལྕེ་གི་སྐྱེ་གནས་ནི། ཙ་ཚ་ཛ་ཤ་དང་མཐུན་པའི་ཕྱིར་སྐྱེ་གནས་རྐྱེན་ཡིན་ཟེར། ལྔ་པ་ཟ་ཡི་སྐྱེ་གནས་ནི་ས་དང་མཐུན་པའི་ཆ་ནས་སོ་ཡིན། དྲུག་པ་སྟེ་ཐ་མ་འ་ཡི་སྐྱེ་གནས་ནི་ཧ་དང་མཐུན་པའི་ཆ་ནས་མགྲིན་པ་ཡིན་ནོ། དེ་འདྲ་ཡིན་པ་སོང་ཙང་བོད་ཀྱི་དབྱངས་གསལ་དང་ལེགས་སྦྱར་གྱི་མཐུག་པོ་ལྔ། ལོག་ཡིག་ལྔ་དང་བཅས་པའི་སྐྱེ་གནས་བཤད་ཟིན་ཏོ་ཟེར། ད་མདོ་ནས་དྲངས་པའི་སྐབས་སུ། ཨ་ནི་ལེགས་སྦྱར་གྱི་གསལ་བྱེད་33དང་དབྱངས་དགུ་ཡི་སྐྱེ་གནས་འདི་ངོས་འཛིན་བྱེད་ཀྱི་ཡོད་རེད་མ་གཏོགས། ལེགས་སྦྱར་ལ་མེད་པའི་བོད་ཀྱི་གསར་པ་བཟོས་པའི་ཡི་གེ་ཨ་ནི་ཞ་ཟ་འ་དང་། ཨ་ནི་ཅ་ཆ་ཇ་གི་སྐྱེ་གནས་ཡོད་མ་རེད་བ། ཡིན་ནའི་རིགས་མཐུན་གྱི་སྒོ་ནས་དབྱེ་སོང་ན། ཙ་ཚ་ཛ་གསུམ་དང་ཅ་ཆ་ཇ་གསུམ་གཅིག་པ་རེད། ཞ་ཟ་འ་གསུམ་དང་། ཨ་ནི་ཤ་ས་ཨ་ནི་ཧ་གསུམ་གཅིག་པ་རེད། དེ་འདྲ་ཡིན་པ་སོང་ཙང་སྐྱེ་གནས་གཅིག་ངོ་སྤྲོད་ཐུབ་སོང་ན་སྐྱེ་གནས་གཞན་པ་དེ་རང་བཞིན་ཐུབ་ཀྱི་རེད། ཡིན་ན་ཡང་སྐྱེ་གནས་གཅིག་ཡིན་པ་སོང་ཙང་ཨ་ནི་ཤ་དང་ཞ་གཉིས་སྐྱེ་གནས་གཅིག་ཡིན་པ་སོང་ཙང་སྐྱེ་གནས་ཀྱི་ཐོག་ནས་ཁྱད་པར་ཡོད་མ་རེད་དེ། ཡིན་ནའི་དོན་ཆེ་ཆུང་གི་ཐོག་ནས་ཁྱད་པར་ཆགས་ཀྱི་ཡོད་རེད་བ། དེ་དགོངས་པ་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། ད་སྐབས་འདིར་བཤད་པའི་སྐྱེ་གནས་འདི་ཨ་ནི་འཇིག་རྟེན་ཁྱོན་ཡོངས་ཀྱི་དབྱངས་གསལ་ལས་གྲུབ་པའི་གི་བརྡ་སྤྲོད་བཤད་པའི་སྐབས་སུ་སྐྱེ་གནས་བཤད་ཀྱི་ཡོད་པ་སོང་ཙང་ཏན་ཏན་ཐུན་མོང་བ་ཆགས་ཀྱི་ཡོད་རེད་དྲན་གྱི་འདུག་ཐུན་མོང་བ་ཟེར་ཨ་ནི་སྤྱི་ལ་ཁྱབ་པའི་གི་འགྲོ་སྟངས་ཡིན་པ་སོང་ཙང་ང་ཚོ་ཚང་མས་སློབ་སྦྱོང་བྱས་པ་ཡིན་ན་ནོར་འཁྲུལ་གང་ཡང་ཡོད་མ་རེད། ད་སྐྱེ་གནས་སློབ་སྦྱོང་བྱེད་ཡ་དེ་ཨ་ནི་དཔེ་མ་སྲིད་གལ་ཆེན་པོ་རེད། དེ་ལྟར་མེད་ན་སྒྲ་ཇི་མ་ཇི་བཞིན་ཐོན་ཐུབ་ཀྱི་མ་རེད་ཟེར། དེ་འདྲ་ཡིན་པ་སོང་ཙང་ཡག་ཤོས་ནི་ཨ་ནི་གཞུང་སློབ་སྦྱོང་བྱེད་དེ་འདྲ་གང་ཡང་མ་རེད། སློབ་དཔོན་གྱི་ངག་ནས་ཐོན་བྱས་ཨ་ནི་སློབ་ཕྲུག་དེ་གིས་དངོས་སུ་ངག་ནས་འདོན་པ་ཡིན་ན་ཨ་ནི་སྐྱེ་གནས་སློབ་སྦྱོང་དེ་ལག་ལེན་ལ་ཡོང་གི་རེད། དཔེར་ན་བོད་པའི་སྤུ་གུ་གཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་ལ་སློབ་སྦྱོང་བྱས་རྗེས་བོད་སྐད་དྲང་དྲང་འདོན་གྱི་མི་འདུག་ན། ཨ་ནི་བོད་ཀྱི་སློབ་དཔོན་ཞིག་གི་མདུན་ནས་ཨ་ཡི་གེ་དངོས་སུ་ཀློག་བཅུག་པ་ཡིན་ན་ཨ་ནི་ཕལ་ཆེར་དང་པོ་རྣ་བ་ལ་འཇགས་དགོས་ཀྱི་རེད། སྤྱིར་བཏང་སྐྱེ་གནས་དེ་རང་བྱུང་ཁམས་ལ་ཡོད་རེད་དེ། ཡིན་ནའི་རྣ་བ་ལ་མ་འཇགས་ན་དེ་ཐོན་ཐུབ་ཀྱི་ཡོད་མ་རེད། རྣ་བ་ལ་མང་པོ་འཇགས་སོང་ན་ཨ་ནི་དེའི་སྟབས་ཀྱིས་སྐྱེ་གནས་དེ་གི་དེ་ཤུགས་མ་ཐོན་སླེབས་ཡོང་གི་རེད། སྐྱེ་གནས་རེད་ཟེར་དེ་གཞུང་བཤད་པ་ཙམ་རེད་མ་གཏོགས་ཅིག་ངག་ནས་དངོས་སུ་ཀ་ཁ་ག་གྷ་ཟེར་ཐོན་པ་ཡིན་ན་སྐྱེ་གནས་ཡིན་པ་དེ་མངོན་སུམ་དུ་ཆགས་འདུག་གི་རེད། དེ་ཡིན་པ་སོང་ཙང་སྐྱེ་གནས་ཀྱི་སློབ་སྦྱོང་བྱེད་པའི་སྐབས་སུ་ཡག་ཤོས་དེ་ངག་ནས་འདོན་ཡས་དེ་རེད། ངག་ནས་འདོན་ཡས་དེ་ཨ་ནི་སྐྱེ་གནས་ཀྱི་ད་དཔེ་ཆ་ལག་ལེན་གྱི་མཁས་པ་འདྲ་པོ་ཞིག་རེད་དེ། ལག་ལེན་ལ་མཁས་སོང་ན་སྒྲ་ཇི་མ་ཇི་བཞིན་འདོན་གྱི་རེད། ལག་ལེན་ལ་མ་མཁས་པ་ཡིན་ན་གཞུང་བཤད་ཙམ་ཆགས་ཀྱི་ཡོད་རེད། ཨ་ནི་མགྲིན་པ་ནས་ཐོན་གྱི་ཡོད་རེད། སྐེ་ནས་ཐོན་གྱི་ཡོད་རེད་ཟེར། ངག་ནས་མ་འདོན་ན་ཨ་ནི་མགྲིན་པ་ནས་བྱུང་བའི་ཤེས་ཀྱི་ཡོད་པ་ཡིན་ནའི་མགྲིན་པ་ནས་ཐོན་ཐུབ་ཀྱི་མ་རེད། ཨ་ནི་སྐེ་ནས་བྱུང་བའི་ཐོན་གྱི་ཡོད་ནའི་སྐེ་ནས་བྱུང་བ་དེ་ངོ་འཕྲོད་ཀྱི་རེད། ཚིག་ཟིན་གྱི་ཐོག་ནས། དོན་དུ་རྩ་བ་ཉིད་ནས་ཤེས་ཐུབ་པ་ཡོད་མ། དེ་འདྲ་ཡིན་པ་སོང་ཙང་དང་པོ་ཨ་ནི་དང་པོ་ང་རོ་རྣམས་ལ་སྦྱང་ལབ་པའི་སྐབས་སུ་ཡིན་གཅིག་མིན་གཅིག་ངག་ནས་ཐོན་ཡས་ཀྱི་ཐབས་ཤེས་བྱེད་ཟེར། ངག་ནས་ཐོན་ཡས་ཀྱི་ཐབས་ཤེས་བྱེད་པའི་སྐབས་ཐབས་ལམ་དང་པོ་དེ་ག་རེ་ཟེར་ན་སློབ་དཔོན་གྱི་ངག་ནས་རྣ་བས་ཡང་ནས་ཡང་དུ་ཐོས་དགོས་རེད། འདི་རྣ་འཇགས་ཡག་པོ་བྱུང་སོང་ན་ཨ་ནི་གཞི་ནས་ཐོན་ཐུབ་ཀྱི་རེད། འདི་རྣ་འཇགས་ཡག་པོ་མ་བྱུང་པ་ཡིན་ན་ཨ་ནི་ཐོན་གྱི་རེད་ཟེར་ངག་ནས་ལབ་ཆོག་གི་རེད་དེ། ཐོན་དགོས་ཀྱི་རེད་ཟེར་ཅིག་ལབ་ཀྱི་རེད་དེ། ཐོན་ཡས་ཀྱི་ཐབས་ཤེས་ཞེ་དྲག་ཡོད་མ་རེད། དེ་ཡིན་པ་སོང་ཙང་ཡི་གེ་སྐད་རྒྱབ་ཀྱི་ཀློག་ཡས་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཡི་གེ་སྒྲ་བཏོན་གྱི་ཀློག་ཡས་དེ་དཔེ་གལ་ཆེན་པོ་རེད། སྐད་ཡིག་གི་ནང་ལ་ཨ་ནི་ལྟ་གྲུབ་ནང་བཞིན་གྱི་བསམ་བློ་ཞེ་དྲག་བཏང་དགོས་མ་རེད། ལས་དང་པོ་བ་ཚོ་དང་པོ་ག་རེ་བྱེད་དགོས་རེད་ཟེར་ན་ཡིན་གཅིག་མིན་གཅིག་ངག་ནས་ཐོན་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། ངག་ནས་ཇི་མ་ཇི་བཞིན་ཨ་ནི་ཐོན་ཡས་ཀྱི་ཐབས་ཤེས་བྱས་པ་ཡིན་ན་སྒྲ་དེ་གི་དེ་ཤུགས་མ་ཐོན་ཡོང་གི་རེད་ཞུ་ཡས་ཡིན།